སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྡོམ་ར་བ་བརྒྱབ་པ་ཡིན་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ཐོག་ལ་འགྲོ་གི་ཡོད་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་སུ་ཡིན་ནའི་ཉམས་ལེན་བྱེད་ཐུབ་ཡ་ཅིག་རེད། ལྟ་བ་རྟེན་འབྱུང་གི་གནད་ཕྲ་ཞིང་ཕྲ་བ་མ་ཤེས་པ་ཡིན་ན་ཡང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། འཇིག་རྟེན་འདིའི་ནང་ལ་ཡོད་པའི་སྲོག་ལྡན་གྱི་སེམས་ཅན་ཐམས་ཅད། ཕན་ཚུན་གཅིག་ལ་གཅིག་བརྟེན་ནས་བསྡད་དགོས་ཀྱི་ཡོད་པ་ཅིག། གཅིག་ཕན་གཅིག་གྲོགས་མ་བྱས་པ་ཡིན་ན་སུ་ལ་ཡང་བདེ་སྐྱིད་འབྱུང་ཡ་མེད་པ་ཅིག། གང་ག་ལོ། གཅིག་ལ་སྡུག་པོ་བྱུང་ན། གཞན་པ་ཚོ་ལ་ཡང་སྡུག་པོ་ཡོང་ཡ། གཅིག་ལ་བདེ་བ་བྱུང་ན་གཞན་པ་ཚོ་ལ་ཡང་བདེ་བ་འབྱུང་ཡ་ཡིན་པ། ཕན་ཚུན་ལྟོས་གྲུབ་ཡིན་པ་དེ། ད་གཞི་རྩའི་ལྟ་བ་རབ་ཅིག་རེད། ཕན་ཚུན་ལྟོས་གྲུབ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འཚེ་བ་མེད་པ་བྱེད་ཡ་དེ་རེད། འཚེ་བ་བྱས་པ་ཡིན་ན་མི་ལ་ཡང་གནོད་ཀྱི་རེད། མི་ལ་གནོད་པ་ལས་མང་ཆེ་བ་ཅིག་རང་ལ་ཡང་གནོད་ཀྱི་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ད་ལྟ་འཚེ་བ་བྱེད་པའི་མི་དགེ་བའི་ལས་དེ་གིས་འཚེ་བ་དེ་ལས་མང་བ་ཅིག་སྐྱེ་བ་རྗེས་མ་རྗེས་མ་ལ་རང་གི་ཐོག་ལ་མྱོང་དགོས་ཡག་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ལས་དང་རྒྱུ་འབྲས་ཀྱི་རྣམ་གཞག་ལ་བརྟེན་ནས། རང་གི་དོན་དུ་གཞན་གྱི་དོན་དུ་གཉིས་ཆ་ལོ་ལ་ཡ། རང་དོན་སྒྲུབ་ཡ་ལ་ཡང་འཚེ་བ་སྤང་དགོས་ཡ་དེ་གལ་ཆེན་པོ་རེད། གཞན་གྱི་དོན་སྒྲུབ་ཡ་ལ་ཡང་འཚེ་བ་སྤང་ཡ་དེ། གཞན་ལ་འཚེ་བ་མ་བྱས་པ་ཡིན་ན། ཕན་མ་ཐོགས་ན་གནོད་བྱེད་ཀྱི་མ་རེད་པ། དེ་འདྲ་ཡིན་ཙང་རང་གཞན་གཉིས་ཀ་ལ་ཕན་པ་དེ་འཚེ་བ་མེད་པ། བྱས་ཙང་དེ། སྟབས་བདེ་པོ་ཅིག་ནས་མཐོང་ཡག་གི་དེ་བྱས་པ་ཡིན་ན། སོ་སོའི་མདུན་ལ་ཡ། རང་གི་མི་དགའ་ཡག་གི། སྔས་མ་རང་ཚོ་གནོད་བྱེད་མཁན་གྱི་དགྲ་རུ་ཅིག་མཐོང་པ་ཡིན་ན། འདི་ལ་ངས་ཕར་གནོད་ལན་བྱས་པ་ཡིན་ན། ང་རང་ལ་ག་རེ་ཕན་གྱོང་གུན་རག་གི་རེད། མི་ཕ་ནང་ངོས་ལ་ག་རེ་གྱོང་གུན་རག་གི་རེད། དེ་གཉིས་ཆ་ལོ་བལྟས་ནས། རང་ལ་ག་རེ་གྱོང་གུན་རག་གི་རེད་ཟེར་ན། སྐྱེ་བ་སྔོན་མ་འཚེ་བ་བྱས་པའི་འབྲས་བུ་ལ་ཡ། ད་ལྟ་ཚེ་འདི་ལ་མི་དེའི་རྩ་ནས་འཚེ་བ་ཅིག་རག་བསྡད་པ་རེད། དེའི་ལན་དེ་ལ་ཡ་འཚེ་བ་ར་ཅིག་བྱས་པ་ཡིན་ན། ཨ་ནི་དེའི་ལན་དེ་ཡང་ང་རང་ཚོ་སྐྱེ་བ་རྗེས་མ་མྱོང་དགོས། ཡང་མིན་ན་ཚེ་འདི་ལ་མྱོང་དགོས། དེ་འདྲ་ཡིན་ཙང་གང་ལྟར། འཚེ་བ་དེ་འཚེ་བ་མེད་པའི་ལམ་ནས་འཇོམས་ཐབས་བྱས་པ་ཡིན་ན་རང་དང་གཞན་ལ་གཉིས་ཆ་ལ་ཕན་ཐོགས་ཡོད་པ་དེ་སྟབས་བདེ་པོ་རེད་ཟེར་བ། འོ་དེ་གནས་ཚུལ་ཤེས་པ་བྱས་ནས་རྒྱུན་དུ་ལུས་ངག་ཡིད་གསུམ་གྱི་འཚེ་བའི་བྱ་བ་རགས་པ་ཙམ་བསྡུས་པའི་སྐབས་ལ་ཡང་མི་དགེ་བ་བཅུའི་ནང་ལ་འདུ་འགྲོ་བ་རེད། ད་མི་དགེ་བ་བཅུའི་ཆ་ཤས་སུ་གཏོགས་པའི་ཡན་ལག་དེ་འདྲའི་མང་པོ་ཡོད་རེད། ད་དེ་བྱས་ཏེ་ངོས་ཟིན་པ་བྱས་ནས། སྲོག་ཆགས་ཐམས་ཅད་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། འགྲོ་བ་ཐམས་ཅད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་ཡང་གཅིག་གྱུར་ཡིན་པ། འགྲོ་བ་ཐམས་ཅད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ནུས་པ་ཡོད་པ་ཡང་གཅིག་གྱུར་ཡིན་པ། དེ་བྱས་ཐམས་ཅད་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི། ཕན་ཚུན་གཅིག་ལ་གཅིག་ལྟོས་ཏེ་གནས་པ་མ་གཏོགས་པའི་ལྟོས་མེད་ཀྱི་དངོས་པོ་ཅི་ཡང་མེད་པ་ཅིག་ད་ཡག་པོ་ཞིག་གཟིགས་ཐུབ་པ་ཡིན་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ཆ་གི་གོ་དོན་མདོར་བསྡུས་རབ་ཅིག་ཁུངས་སུ་ཆུད་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་མི་ཚེ་དེ་དོན་དང་ལྡན་པ་ཅིག་བྱས་ཐུབ་པ་ཡིན་ན། མི་ཚེ་གི་འཚོ་ཐབས་ཡིན་ན་ཡང་། གཡོ་སྒྱུ་དང་ལོག་འཚོའི་ནང་ལ་མ་འདྲེས་པ་བྱས་ནས་སྡིག་པ་མེད་པའི་འཚོ་ཐབས་གཙང་མ་ཅིག་སྡིག་པ་མེད་པའི་འཚོ་ཐབས་གཙང་མ་ཅིག་མ་བྱིན་པ་ལེན་པ་དང་གཡོ་སྒྱུ་ལ་སོགས་པ་དེ་འདྲའི་ནང་ལ་དེ་འདྲའི་མ་སླེབས་པའི་འཚོ་གཙང་མ་ཅིག་སྒྲུབ་ཐུབ་པ་ཡིན་ན་ཞེ་པོ་གི་དཔལ་འབྱོར་ཕུན་སུམ་ཚོགས་པ་དང་རྒྱས་སྤྲོས་ཆེན་པོ་མ་བྱུང་བ་ཡིན་ནའི་གང་ལྟར་རང་གི་དགོས་ངེས་ཐེབས་ངེས་ཀྱི་དགོས་མཁོ་བྱས་ཏེ་སྒྲུབ་ཐུབ་བྱུང་བ་ཡིན་ན། ད་དེ་མི་ཚེ་གཙང་མ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་ཆགས་ཡག་གི་གོ་སྐབས་ཡོད་པ་ཞིག་རེད། ད་དེ་ལ་བརྟེན་ནས་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ན་ནི་ཆོས་ཀྱི་ཉམས་ལེན་ཅིག་ཆགས་འགྲོ་གི་རེད། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། ཡ་རབས་ཀྱི་མི་ཚེ་གཅིག་མི་ཚེ་གཙང་མ་གཅིག་སྐྱེལ་ཡག་གི་གོ་སྐབས་རག་གི་རེད། འོ་དེ་འདྲའི་ཐུགས་ལ་བཞག་དགོས་རེད་བསམ་གྱི་འདུག།